བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་སྐབས་ནང་མི་སྤུན་མཆེད་ཚང་མ་མཉམ་དུ་འཛོམས་ནས་དགའ་དགའ་སྤྲོ་སྤྲོ་བྱ་རྒྱུ་ཡི་དུས་ཚོད་ཅིག་ཡིན་དུས། ལོ་གསར་དང་འབྲེལ་བའི་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་ཁག་ལ་ཚང་མས་མཉམ་ཞུགས་གནང་གི་ཡོད་རེད། དེ་ག་ནང་བཞིན་མི་ཐོག་གཞོན་པ་ཚོས་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་དེ་ཚོར་ཐུགས་སྣང་གིས་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་འདུག་ང་ཚོ་ཚང་མས་ཤེས་གསལ་ལྟར། བོད་ཕྱི་ནང་གཉིས་ཀར་ཕྱི་ལུས་པོའི་ཐོག་ནས་ལོ་གསར་པའི་སྤྲོ་སྐྱིད་བཏང་གི་ཡོད་ན་ཡང་། ནང་སེམས་པའི་ཐོག་བོད་ས་ཡོངས་རྫོགས་བཙན་བཟུང་འོག་ལ་གནས་ཏེ། ད་ལྟའང་ཛ་དྲག་དང་ཆེས་དམ་དྲག་གི་ཡ་ང་བའི་གནས་སྟངས་ཤིག་འོག་བསྡད་ཡོད་དུས། ད་བར་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་གནང་མཁན་དཔའ་བོ་དཔའ་མོ་ཡོངས་དང་། ད་ལྟའི་ཆར་རྒྱ་ནག་གི་བཙོན་ཁང་ནང་མནར་གཅོད་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ང་ཚོས་ནམ་ཡང་བརྗེད་ཐབས་ཡོད་མ་རེད། ཕྱི་ལོ་2014་དེ་ང་ཚོས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡི་ལོར་སྲུང་བརྩི་ཞུས་པ་རེད། ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་སྐུ་ཡི་གྱ་སྟོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེ་བཞིན་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ལོ་2016་སྤྱི་ཟླ་དང་པོའི་ཚེས་14་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་གནང་རྒྱུ་ཡི་བཀའ་བཞེས་བཟང་པོ་ཐོབ་ཡོད་པ་ནི། གཞིས་བྱེས་བོད་མི་ཙམ་དུ་མ་ཟད། སྐྱེ་འགྲོ་གྲངས་ལས་འདས་པར་བསོད་ནམས་ཀྱི་གོ་སྐལ་བཟང་པོ་ཞིག་ཆགས་ཡོད། དེ་འདྲ་སོང་ཙང་བསོད་ནམས་བསགས་ཡག་གི་ཆེད་དུ་རྣམ་དཀར་དགེ་བའི་ལས་ལ་བརྩོན་རྒྱུ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་པ་ཡོང་ཆེད། བོད་མི་ཡོངས་ནས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་ཀྱི་བཀའ་སློབ་ལམ་སྟོན་ཕེབས་པ་རྣམས་ཉམས་ལེན་ཚུལ་བཞིན་དུ་བྱ་རྒྱུ་དང་། ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱ་རྒྱུ་ཡི་བཀའ་ཤག་གི་གཞི་རྩའི་ལྟ་གྲུབ་གསུམ་ལ་བརྟེན་ནས། བོད་མིའི་མངོན་འདོད་སྒྲུབ་ཐབས་སུ་ལྷག་བསམ་རྣམ་དག་གི་སྒོ་ནས་མུ་མཐུད་འབད་བརྩོན་སྔར་བཞིན་བྱ་དགོས། མཐའ་དོན། སླར་ཡང་ལོ་གསར་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ལ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2142། ཨ་ནི་ཤིང་མོ་ལུག་ལོ་ལ་ཡང་བོད་ཕྱི་ནང་གི་བོད་མི་ཚང་མ་ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བོད་རྒྱལ་ལོ་2142་སླེབས་པ་རེད། ཕྱི་ལོ་2015། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་ལོ་80་ལ་ཡང་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ང་ཚོ་བོད་མི་ཚང་མ་ལོག་གིས་ལྷག་པར་དུ་ད་བོད་ནང་ཡོད་མཁན་གྱི་བོད་མི་ཚོའི་སྙིང་སྟོབས་དང་ལྷག་བསམ་དཔའ་མཛངས་གང་ཅིའི་ཐོག་ནས་བོད་མི་རིགས་ཀྱི་ཨ་ནི་ཆོས་དང་རིག་གཞུང་ཆབ་སྲིད་གང་ཅིའི་ཐོག་ལ་ཡང་ཐུགས་འགན་ཆེན་པོ་བཞེས་བྱས་ཕྱག་ལས་གནང་བཞུགས་བསྡད་ཡོད་རེད། དེ་གས་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། འདས་པའི་ལོ་གཅིག་ནང་ལོགས་ལ་ད་བོད་ནང་རང་ལུས་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི་ད་ལྟའི་རྒྱུན་མ་ཆད་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྔས་མ་ང་ཚོ་དམིགས་བསལ་ཚོགས་ཆེན་སྐབས་ལ་ཐག་གཅོད་བྱུང་བ་ནང་བཞིན་བྱས་ནས་གང་ལྟར་ང་ཚོ་བོད་མི་རིགས་ད་མི་འབོར་ཉུང་ཉུང་རེད། ཨ་ནི་མིའི་སྲོག་གལ་ཆེན་པོ་རེད། རིན་ཐང་ཆེན་པོ་རེད། དེ་ཡིན་པའི་སོང་ཙང་མི་ཚེ་གང་ཚང་ བོད་སྤྱི་པའི་དོན་དག་ལ་ཡང་ལས་ཀ་བྱེད་ཐུབ་པ་ཅིག་གནས་སྟངས་ཅིག་ལ་ཡང་འགྱུར་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་བྱས། དམིགས་བསལ་ཚོགས་ཆེན་གྱི་ཐག་གཅོད་རེད་ལ། དུས་རྒྱུན་དུ་ནས་ང་ཚོས་འདུག་སེ་བསམ་བསྡད་ཀྱི་ཡོད། བོད་ནང་ཡོད་མཁན་བོད་མི་ཚོ་དཀའ་སྡུག་མྱངས་བཞིན་པ་ད་རང་ལུས་མེར་སྲེག་བཏང་མཁན་ཙམ་མ་རེད། དེ་ནང་བཞིན་གྱི་ད་བཙོན་ཁང་ནང་ལ་ཡང་ཚུད་བསྡད་པ་དང་། དེ་འདྲས་ལ་ཡང་དཀའ་སྡུག་མང་པོ་ཅིག་མྱང་གི་ཡོད་པ་དེ་ལ་ད་ང་ཚོས་དེ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། དེ་གཞི་བཟུང་གིས་ང་ཚོ་དེ་ཅིག་ད་ལས་ཀྱི་སྣེ་མོ་བ་འགན་འཁྱེར་མཁན་ཚོའི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་གིས་ཅིག་བོད་ནང་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་རྒྱལ་སྤྱིའི་ཁྲོད་ལ་ཡ་འཁྱོལ་ཐུབ་པ་བྱེད་ཡ་དེ་ང་ཚོའི་ལས་འགན་རེད། དེ་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་གིས་ཕྱག་ལས་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་འདས་པའི་ད་དཔེར་ན་སྐབས་15་རིང་ག་སུ་ལ་ཕྱིན་པ་ཡིན་ན་2011་ནས་འགོ་བཙུགས་པ་རེད། དེའི་སྔོན་ནས་ཡིན་པ་ཡིན་ནའི་ད་2008་ནས་བྱས་ནས་ང་ཚོ་ལས་འགུལ་བརྩམས་ཡ་དང་གང་ཅིའི་ཐོག་ནས་ཤུགས་ཆེ་རུ་ཞེ་དྲག་བཏང་ཡོད་རེད། སྐབས་15་གི་དུས་ཡུན་རིང་ག་ལ་ང་ཚོ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡང་སྤྱི་འཐུས་ཀྱི་ཚོགས་གཙོ་རེད། ཚོགས་གཞོན་རེད། ད་ནང་བཞིན་གྱི་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་དེ་འདྲས་ཨ་ནི་རྒྱལ་སྤྱིའི་ཁྲོད་ལ་རྒྱལ་ཁབ་མང་པོ་ཞིག་ནང་ཕྱིན་བྱས་ཨ་ནི་གནད་ཡོད་མི་སྣ་ཐུག་འཕྲད་བྱེད་ཡ་རེད། ཨ་ནི་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་རེད། དེ་ཚོའི་ཐོག་དེ་ཚོ་ལ་ཡ་ཨ་ནི་འགྲེལ་བཤད་རྒྱབ་ཡ་དེ་ང་ཚོ་ལས་འགན་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འདི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཁོང་བཀའ་དྲིན་ལ་བརྟེན་ནས་གཟེངས་སུ་ཐོན་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་གཞོན་སྐྱེས་ཚོའི་ནང་ལོགས་ལ་ཡིན་ནའི་བོད་པའི་ནང་ཆོས་ལ་ཡ་དོ་སྣང་བྱེད་ཡ་དང་། བོད་པའི་སྐད་ཡིག་ལ་ཡ་དོ་སྣང་བྱེད་ཡ། ཨ་ནི་དུས་རྒྱུན་དུ་ནས་རྒྱ་ནག་ནང་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་ནང་གནས་ཚུལ་ག་རེ་ཆགས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་གནས་ཚུལ་ག་རེ་ཆགས་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁོངས་སུ་བསྡད་ནས་སོ་སོས་ག་རེ་བྱེད་ཐུབ་ས་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོགས་ལ་བསྡད་བྱས་ག་རེ་བྱེད་ཐུབ་ས་རེད། དེ་ཚང་མ་ཐོག་ལ་ཡ་སོ་སོའི་ནུས་པ་གང་ཡོད་པ་དེ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལོ་གསར་ད་2008་ནས་བྱས་ནས་གང་ལྟར་བོད་ནང་ཛ་དྲག་པོའི་གནས་ཚུལ་བྱུང་བ་རེད། ད་ས་བྱི་ཞི་རྒོལ་ཆེན་མོ་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་ད་ཅིག་བོད་མི་ཚོས་ཞི་རྒོལ་ཤུགས་ཆེན་པོ་བྱས་པ་རེད། དེ་ནས་2009་ནས་བྱས་ནས་ད་རང་ལུས་མེར་སྲེག་བཏང་ཡ་གི་གནས་ཚུལ་འདི་གས་དེ་ད་ལྟ་བར་དུ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་གནས་སྟངས་དེ་ཛ་དྲག་པོ་ཅིག་ཡོད་བསྡད་པ་རེད། ཡིན་ནའི་ད་ལོ་གསར་སྲུང་བརྩི་བྱེད་ཀྱི་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། ལོ་གསར་སྲུང་བརྩི་བྱེད་ཡ་ཚོ་གི་ཆོས་ཕྱོགས་དང་ལྡན་པ་ཐོག་ནས་བྱེད་ཡ། དགའ་དགའ་སྤྲོ་སྤྲོའི་རྣམ་པ་དེ་ཤུགས་ཆེན་པོ་ཞེ་དྲག་མེད་པ་འདྲ་ཅིག་ཡིན་པ་ཡིན་ནའི་ཡང་ཅིག་སོ་སོའི་ནང་ལ་སྡེར་ཁ་སྒྲིག་ཡ་གི་མཚོན་པའི་གི་ད་ཅིག་བྱེད་ཡ་ཚོ་ཡང་རྒྱུན་འཛིན་གྱི་མི་རབས་ཚོས་ཤེས་དགོས་ཡ་གི་གནས་སྟངས་ཅིག་ཡིན་དུས་ཙམ་པ་དེ་ཚོ་ཅང་ག་དེ་ཁོ་མུ་མཐུད་ནས་བྱེད་དགོས་ཡ་དང་དགོན་པ་ལ་ཕྱག་མཆོད་འབུལ་བྱེད་ཡ་རེད། དེ་ཚོ་སོ་སོས་ཅིག་ཞབས་རིམ་ཁག་སྒྲུབ་ཡ་རེད། དེ་ཚོའི་ཐོག་ལ་ཡ་འབད་འབུངས་ཆེ་བྱེད་ཐུབ་པ་ཡིན་ན་ཨ་ནི་སྤྱི་སྒེར་གཉིས་ཀ་ལ་ཡ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ང་ཚོ་ངོས་ནས་ད་རིང་ལོ་གསར་འདི་གི་འཚམས་འདྲི་དང་བརྒྱུད་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ན་ད་འདས་པའི་ལོ་གཅིག་ནང་ལོགས་ལ་ང་ཚོའི་ལས་འགན་གང་ལ་གང་འཚམ་ཅིག་བྱེད་ཐུབ་ཡོད་རེད། ཡིན་ནའི་དེ་ད་བྱས་ནས་གྲུབ་འབྲས་ག་རེ་ཐོན་སོང་ཟེར་ནས་སྟོན་ཡ་དེ་ཁག་པོ་རེད། ཁོ་འཐབ་རྩོད་ཀྱི་བརྒྱུད་རིམ་ཞིག་ཡིན་པ་སོང་ཙང་ད་ལྟའི་ང་ཚོའི་གི་གནས་བབ་འདིའི་ཐོག་ནས་བོད་དོན་ཟེར་ཡ་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་སྡིངས་ཆ་ནས་མ་བརླག་པ་བྱེད་དགོས་ཡ་དེ་ང་ཚོའི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འཆར་ལོའི་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ད་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་ཡ་གི་མཚོན་པའི་གི་ལས་གཞི་ཚོ་བང་སྒྲིག་དགོས་ཡ་འདི་གས་དེ་བསྒྲིགས་ནས་བཞག་བཞག་ཡོད། དེ་དེ་བཞིན་གྱི་དུས་ཚོད་སླེབས་པའི་སྐབས་ལ་ཡ་ང་ཚོའི་ལས་དོན་ཚོ་ལག་བསྟར་འགྲོ་གི་རེད། མ་འོངས་པ་ཡིན་པས་ནས་ང་ཚོ་ག་ཚོད་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཅིག་འཐུས་ཤོར་མེད་པ། གང་གཟབ་གཟབ་དང་ནུས་པ་ཚང་མ་མཉམ་སྤུངས་ཀྱི་ཐོག་ནས་བྱེད་ཡག་གི་འབད་བརྩོན་ཞུ་ཡ་ཡིན། ད་རིང་དེ་ཙམ་ཡིན། ཚང་མ་ལ་ཡ་སླར་ཡང་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ།